བསྔོ་བ་དང་སྨོན་ལམ་ནི་ནང་པའི་ཆོས་ལུགས་ནང་གི་ཉམས་ལེན་གལ་ཆེན་ཞིག་ཡིན། སྤྱིར་བསྔོ་བ་དང་སྨོན་ལམ་གྱི་གོ་དོན་དང་ཕན་ཡོན། དེ་བཞིན་ཉམས་སུ་ལེན་ཚུལ་སྐོར་ལ་བཤད་རྒྱུ་ཡིན། དང་པོ་བསྔོ་བའི་གོ་དོན། བསྔོ་བ་ཞེས་པ་ནི་རང་ཉིད་ཀྱིས་བསགས་པའི་དགེ་བའི་བྱ་བ་རྣམས་རང་ཉིད་གཅིག་པུ་ཙམ་མ་ཡིན་པར་སེམས་ཅན་ཐམས་ཅད་ལ་བདེ་བ་དང་ཕན་པའི་ཆེད་དུ་བཏང་བ་ཞིག་ལ་བསྔོ་བ་ཟེར། དཔེར་ན། ང་ཚོས་སྦྱིན་པ་བཏང་བ། སེམས་པ་བཟང་པོས་གཞན་ལ་རོགས་པ་བྱས་པ། སྒོམ་བརྒྱབ་པ་སོགས་ཆོས་ཉམས་ལེན་བྱས་ཚར་རྗེས། དགེ་བ་དེ་ཡི་འབྲས་བུ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཅེས་བསྔོ་བ་བྱེད་དགོས། དེ་ཡང་བསྔོ་བ་ལ་དབྱེ་བ་གནས་སྐབས་ཀྱི་བདེ་བ་གཅིག་པུའི་ཆེད་དུ་བསྔོ་བ་དང་། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བཅས་ཡོད། གཉིས་པ། སྨོན་ལམ་གྱི་གོ་དོན། སྨོན་ལམ་ནི་རང་དང་གཞན་གྱི་དམིགས་ཡུལ་ཞིག་འགྲུབ་པའི་རེ་བ་བྱས་པ་ཞིག་ལ་ཟེར། དེ་ནི་དགེ་བའི་བྱ་བ་ཞིག་བྱས་ནས་དེ་ཡི་འབྲས་བུ་གཞན་ལ་གཏོང་བ་ལྟ་བུ་མ་ཡིན་པར། དགེ་བའི་བྱ་བ་གང་ཡང་མ་བྱས་ཡང་སྨོན་ལམ་འདེབས་ཆོག་དེ་ཡང་སྨོན་ལམ་ལ་སྤྱིར་བཏང་གི་སྨོན་ལམ་དཔེར་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཅེས་དང་། དམིགས་པ་གཅིག་ལ་དམིགས་ནས་སྨོན་ལམ་འདེབས་པ། དཔེར་ན། ནད་པ་འདི་མྱུར་དུ་དྲག་པར་ཤོག་ཅེས་དབྱེ་བ་ཡོད། བསྔོ་བ་དང་སྨོན་ལམ་བར་གྱི་འབྲེལ་བ། བསྔོ་བ་དང་སྨོན་ལམ་གཉིས་ལ་འབྲེལ་བ་དམ་ཟབ་ཡོད། བསྔོ་བ་ནི་རང་གིས་བསགས་ཚར་བའི་དགེ་བ་གཞན་ལ་བསྔོ་བ་རེད་ལ། སྨོན་ལམ་ནི་མ་འོངས་པར་འདོད་པའི་འབྲས་བུ་འགྲུབ་པའི་སྨོན་པ་བྱས་པ་ཞིག་ལ་ཟེར། དེ་གཉིས་ཟུང་དུ་འབྲེལ་ནས་ཉམས་ལེན་བྱས་ན་ཕན་ཐོགས་ཆེན་པོ་ཡོད། དཔེར་ན། རང་གིས་སྦྱིན་པ་ཞིག་བཏང་རྗེས། བདག་གིས་དུས་གསུམ་དུ་བསགས་པའི་སྦྱིན་པའི་དགེ་བ་འདིས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་ནི་བསྔོ་བ་སྨོན་ལམ་གཉིས་ཀ་རེད། བསྔོ་བ་དང་སྨོན་ལམ་གྱི་ཕན་ཡོན། བསྔོ་བ་དང་སྨོན་ལམ་གཉིས་ལ་ཕན་ཡོན་མང་པོ་ཡོད། རང་ཉིད་ཀྱི་སེམས་རྒྱ་ཆེ་རུ་འགྲོ་བ་དང་། རང་གཅེས་འཛིན་གྱི་བློ་ཆུང་དུ་འགྲོ་བ། གཞན་ཕན་གྱི་བསམ་པ་འཕེལ་བ། དགེ་བའི་ལས་ལ་སྤྲོ་བ་སྐྱེ་བ། དགེ་བའི་ལས་སྒྲུབ་པའི་ནུས་པ་འཕེལ་བ། རང་དང་གཞན་གྱི་བདེ་སྐྱིད་ལ་བསམ་བློ་གཏོང་བ། སེམས་ཀྱི་ཞི་བདེ་འཕེལ་བ་དང་། འཁོན་འཛིན་དང་ཞེ་སྡང་སོགས་ཉུང་དུ་འགྲོ་བའི་ཕན་ཡོན་ཡོད། ལྷག་པར་དུ་སྨོན་ལམ་བཏབ་པ་ཡིན་ན། རང་གི་སེམས་ནང་རེ་བ་དང་སྤོབས་པ་སྐྱེ་བ་སོགས་ཀྱི་ཕན་ཡོན་ཡང་ཡོད་རེད། བསྔོ་བ་དང་སྨོན་ལམ་ཉམས་ལེན་བྱེད་ཚུལ། ཉིན་ལྟར་ཞོགས་པ་ཡར་ལངས་པ་དང་། དེ་རིང་གི་ཉི་མ་འདི་ལ་ཆོས་ཉམས་ལེན་ཡག་པོ་བྱེད་ཐུབ་པར་ཤོག་གཞན་ལ་གནོད་པའི་བྱ་བ་བྱེད་མི་དགོས་པར་ཤོག་ལྟ་བུ་ཡི་སྨོན་ལམ་འདེབས་དགོས། དེ་ནས་དགོང་མོ་ཉལ་ཁར། དེ་རིང་གི་དགེ་བའི་བྱ་བ་གང་བྱས་པ་དེ་ཚོ་སེམས་ཅན་ཚང་མ་ལ་བདེ་སྐྱིད་ཡོང་བ་སོགས་ཀྱི་ཆེད་དུ་བསྔོ་བ་བྱེད་དགོས།